Welcome to Eat Seeding Channel. ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཅོ་ཅོ་དང་ཁོ་རང་གཉིས་ཀས་ལ། ཨ་ནི་རྣམ་པ་ཚོ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་ཁོ་རང་ཚོ་ད་ལྟ་མོ་རང་གི་ད་ལྟ་ཅེ་ནལ་གཡུ་སྒྲོན། It's གཡུ་སྒྲོན་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་མུ་མཐུད་ནས་རོ། སཔོ་ཊི་གང་མང་མང་། དྲིལ་བུ་ཏིང་ཏིང་ལས་བྱོས་ཨ། དྲིལ་བུ་ཏིང་ཏིང་། ཨ་ནི་ཅོ་ཅོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་ད་ངའི་གདོང་པ་ངོ་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་གདོང་པ་ཨ་ནི་གལ་སྲིད་ཧ་གོ་གི་མེད་ན་ཨ་ནི་ངའི་མིང་ལ་བསྟན་འཛིན་གཡུ་སྒྲོན་ཡིན། ཨ་ནི་ད་གལ་སྲིད་ཐེངས་མ་དང་པོ་ངའི་གདོང་པ་འདི་ཐེངས་མ་དང་པོ་མཐོང་གི་ཡོད་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད། སབ་སི་ཀ་རའིབ་གི་བ་ཊན་འདི་འདི་སའིཌ་ལ་ཡོད་རེད། ཨ་ནི་དྲིལ་བུ་འདི་མཉམ་དུ་ལ་ཨ་ནི་བརྡུངས་ནས་ཨ་ནི་ནོ་ཊི་ཕི་ཀེ་ཤན་འདི་ཨོན་བྱེད་རོགས་བྱེད་ར། ཚང་མ་ལོ། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ཡིན་ལབ་ན། ད་ང་ལ་དང་པོ་ཨ་ནི་ཅོ་ཅོ་རྒྱལ་པོ་པྲོ་ཌག་ཤན་གྱི་ཨ་ནི་ཞལ་པར་སླེབས་ས། ཨ་ནི་ཁ་པར་སླེབས་དུས་ག་ལ་ཨ་ནི་ཅོ་ཅོ་གིས་ད་ངའི་བསམ་ཟེར་ར། ཅོ་ཅོ་ང་ཚོ་TCVགི་སློབ་སྤྱི་གི་ང་རང་ཚོ་ལོ་TCVགི་སློབ་སྤྱི་གི་ཨ་ནི་ཁ་པར་ཨང་གྲངས་སློང་ས། ཨ་ནི་ངེད་ཀྱིས་ཨ་ནི་ཅོ་ཅོ་ལ་ཁ་པར་ཨང་གྲངས་ཕུལ་ཡིན་པ། ཨ་ནི་ང་རང་ད་ག་རང་བསམ་ཟེར་ར། ངས་ཅོ་ཅོ་གིས་ད་ང་ཚོ་ལ་ཨ་ནི་ཀོ་བིད་ཀྱི་ཨ་ནི་དགོས་ཆས་ཀྱི་ཅ་ལག་དེ་ཚོ་ཨ་ནི་ཏྲ་མེད་ལ་ནས་ད་ཞལ་འདེབས་ཅིག་ཕུལ་ཡ་རེད་བསམ་ཟེར་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཅོ་ཅོ་རང་ཚོ་བརྙན་ཐུང་མཐོང་ཡོད་ཀྱི་རེད། ཅོ་ཅོ་གི་བརྙན་ཐུང་འདི་ར། ཨ་ནི་འདི་ནང་ལོགས་ལ་ད་ལྟ་TCVསློབ་གྲྭ་ཁག་ཚང་མ་ལ་ཨ་ནི་ཅོ་ཅོ་གིས་ཨ་ནི་ཞལ་འདེབས་ཕུལ་ཡོད་རེད་ར། ཐུགས་རྗེ་གནང་ལབ་ཡིན་ར། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན། ད་ད་ལྟ་ཅོ་ཅོ་ཁོང་ཚོ་ད་ལྟ་ཨ་ནི་ད་རིང་ལོ་TCVསློབ་གྲྭ་སླེབས་ཡོད་ར། ཨ་ནི་ཅོ་ཅོ་གིས་ང་སླེབས་ཡ་ཡིན་ལབ་ཙང་ཨ་ནི་ངེད་ཀྱིས་ད་རིང་ཞོགས་ཀས་ཏག་ཏག་ད་རིང་ཞོགས་ང་རང་འཛིན་གྲྭ་ཡོད། གཟའ་ཕུར་བུ་ཡིན་དུས་ག་ལ་གཟའ་ཕུར་བུ་ཞོགས་ཀས་ཆུ་ཚོད་9དེ་ཆགས་10དེ་ཆགས་ང་རྟག་པར་འཛིན་གྲྭ་ཡོད་ར། ཨོན་ལའིན་འདི་འཛིན་གྲྭ་འདི་ཚར་བ་དང་ལམ་སང་ང་རང་འཛིན་གྲྭ་ཚར་བ་དང་ལམ་སང་ང་ཨ་ནི་མར་བ་སློབ་གྲྭ་ལ་ང་རང་རོགས་པ་དགོས་ཡོད་རེད་བསམ་ནས་ང་རང་དང་དུ་བླངས་ནས་ཨ་ནི་ང་རང་མར་འགྲོ་ཡིན་པ། མར་འགྲོ་ནས་ངེད་ཀྱིས་ཨ་ནི་རོགས་པ་འགྲོ་བྱས་ཡོད། ཨ་ནི་འདི་སྒང་ལ་ད་རིང་ངེད་ཀྱིས་བརྙན་ཐུང་ཅིག་ཨ་ནི་བཟོས་ཡོད་ར། ད་རང་ཚོ་ཚང་མ་ལ་ཨ་ནི་སྤྲོ་བོ་ཡོང་གི་ཡོད་ཀྱི་སྤྲོ་བོ་ཡོད་ཡོད་སྨོན་ལམ་ཡོད་ར། ཨ་ནི་ངེད་ཀྱི་ཅོ་ཅོ་དང་ཅོ་ཅོ་ཨ་ཁུ་ཀརྨ་དང་རྒྱལ་པོ་པྲོ་ཌག་ཤན་ཁོ་རང་གཉིས་ཀ་ལ་ང་རང་གི་ལོ་TCVཚང་མས་སློབ་ཕྲུག་དང་ལས་བྱེད་དང་རྣམ་པ་ཡོངས་ཀྱིས་ཚང་མས་ཚབ་ཞུས་ནས་ཨ་ནི་ཐུགས་རྗེ་གནང་ལབ་ཡིན། སྙིང་ཐག་པ་ནས་ཨ་ནི་བརྙན་ཐུང་འདི་ཨ་ནི་འདུག་སེ་བྱས་ནས་འགོ་ཚུགས་ཡ་ཡིན། ཁྱེད་རང་ཚོ་རྣམ་པ་ཚོ་ཨ་ནི་གཟིགས་མོ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། སབ་སི་ཀ་རའིབ་བྱེད་དྲན་མ་བརྗེད། གལ་སྲིད་ངའི་གདོང་པ་ཐེངས་མ་དང་པོ་མཐོང་གི་ཡོད་ན་སབ་སི་ཀ་རའིབ་བ་ཊན་འདི་འདི་སའིཌ་ལ་ཡོད་རེད་ར། ཨ་ནི་བརྙན་ཐུང་འདི་འགོ་བཙུགས་ར། འདི་ཆ་ཚང་ཅིག་ཁོ་རང་ཚོ་ལ་ད་ལྟ་འདུག་བྱས་ནས། ད་དངུལ་ཞལ་འདེབས་གནང་མཁན་ཆ་ཚང་ལོ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། ད་ད་ལྟ་དུས་ཚོད་འདི་ལ་དམིགས་བསལ་གྱི་ད་དཔེ་བཀའ་དྲིན་ཆེན་པོ་འདུག་རོ། དཔེ་ཕན་ཐོགས། ཨ་ནི་ད་ད་ལྟ་ཅོ་ཅོ་ང་ཚོ་ཡི་ཅ་ལག་ཚང་མ་ཌིས་ཊི་བིའུཊ་བྱས་ཚར་རེད། ཨ་ནི་ད་རང་སྟོན་གི་སྟོན་གི་བྱེད་འོ་ར། ཨ་ཅག་16བེཆ་རེད་ལ་ལོ་TCVཅིག་ཡོད། ཨ་ནི་འདི་ཨ་ཅག་མོ་རང་གི་ཨ་ནི་ཐོག་ནས་ཨ་ནི་མོ་རང་པ་རའི་ཝེཊ་གི་ཐོག་ནས་དངུལ་ཅིག་གནང་སོང་། དངུལ་གྲངས་ཀ་འདི་ད་ལྟ་ཧ་གོ་མ་སོང་ར། ཨ་ནི་ངེད་ཀྱིས་སྒོར་མོ་5000་གནང་ཤག་ལས་སྒོར་མོ་5000་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡིན་ང་ཚོ་སློབ་གྲྭ་ལ་ར། ད་ད་རིང་ག་རེ་ད་འདི་ང་ཚོ་མཁྱེན་བརྩེ་དང་ཅོ་ཅོ་རྒྱལ་པོ་པྲོ་ཌག་ཤན་ར་ཅོ་ཅོ་དང་ཨ་བུ་ཀ་མ་ཁོ་རང་ཚོ་གཉིས་མཉམ་དུ་ལ་ཨ་ནི་ཁ་ཚིག་ནས་ད་TCV་ཚང་མ་ལ་ཨ་ནི་ཀོ་ཝིཌ་གི་ཨ་ནི་གོན་ཆས་ཚང་མ་ཨ་ནི་འདི་ཚང་མ་ཌི་སི་ཊི་བི་ཡུཊ་བྱེད་དགོས་རེད། ཨ་ནི་ད་ད་ལྟ་ང་ཚོ་TCV་ང་ཚོ་ལོ་ཝར་TCV་ལ་སླེབས་ཡོད་རེད། ལོ་ཝར་TCV་སླེབས་ཙང་ཨ་ནི་ཅོ་ཅོ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ང་ཚོ་ལ་ཨ་ནི་ཅ་ལག་འདི་ཚོ་དགོས་ཡ་དཔེ་མང་པོ་གནང་སོང་ར། ཅོ་ཅོ་དང་ཨ་ནི་ཅོ་ཅོ་ཨ་བུ་ཀ་མ་གཉིས་ཀ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཅོ་ཅོ་འདི་ག་ལ་ཅིག་བཤད་ཡོད། ད་ད་ལྟ་དུས་ཚོད་འདི་ལ་དངོས་གནས་ད་ཅིག་ཛ་དྲག་པོ་ཆགས་ཀྱི་འདུག་ར། ཨ་ནི་དམིགས་བསལ་གྱི་སློབ་གྲྭ་ནང་ལོགས་ལ་ཕྲུ་གུ་མང་པོ་ཅིག་ཡོད་དུས་སྐབས་སུ་ལ་ཨ་ནི་ན་ཚ་འདི་ད་ཅིག་གི་སླེབས་པ་ཡིན་ན་ཨ་ནི་ཅིག་དཀའ་ངལ་འཕྲད་རེད་ཤག་ར། སོང་ཙང་ང་ཚོས་ཀྱི་དངོས་ནས་ཁོ་ར་ག་རེ་ཆུ་ལོག་མ་གི་སྔོན་ནས་རགས་རྒྱག་ལབ་ཡ་ཇོ། ཨ་ནི་ང་ཚོ་གི་ཅ་ལག་དགོས་ངེས་ཆེ་བའི་ཅ་ལག་ཁ་ཤས་ཤིག་འདུག་ཅིག་བཀྲམ་བཞག་ཡོད། ཨ་ནི་ང་དང་ཧི་རོ་ཨ་བུ་ཀ་མ་མཉམ་དུ་ཡོད་ར། ཨ་ནི་ང་རང་གཉིས་འདུག་ཅིག་སླེབས་བཞག་ཡོད། སྦིར་ནི་ད་འདུག་ཅིག་ནི་ན་ཚ་ཡོད་རེད། ད་ཡིན་ནའི་ཚང་མ་གི་ཐོག་ནས་མ་འཛེམས་པའི་ཐོག་ནས་འདུག་ཅིག་ནི་དངོས་གནས་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་བསམ་ནས་འདུག་སླེབས་བཞག་ཡོད། དམིགས་བསལ་གྱི་ད་རིང་ངེད་ཀྱི་ཊི་ཤར་དེ་སྒང་ལ་ཡི་གེ་ག་རེ་བྲིས་འདུག We stand united རེད་རེད། ཨ་ནི་གཞན་པ་འདི་བ་དེ་ཁྱིམ་རྒྱུད་འདི་བྲིས་དང་འདི་ག་རེ། Just a bit distance. Just a bit distance, social distance maintain བྱེད་ལ་ས་ར། Social distance བྱེད་ག་དེ་ཀེ་མ་ར་ནང་སླེབས་ས་མ་རེད་ད། ཀེ་མ་ར་ཅི་ཅི་བ་དེ་བ་ར་ང་ཕོན་ནི་ར། ཨ་ནི་ཅོ་ཅོ་ལ་དངོས་གནས་བ་ར་ངའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ། ཅོ་ཅོ་ཁོ་རང་གཉིས་ཀ་ལ་ར། ཨ་ནི་ད་འདོད་མི་གི་ག་ལབ་རེད། ཀོ་མེན་ཊི་སྡུག་ཅག་སྤྲད་ནས་ཅོ་ཅོ་ལ་ཡ་མེད་བཏང་ནས་ཨ་ནི་ལས་ཀ་དཔེ་ཡག་པོ་བྱེད་དར་འདི་ཚོར་མ་ལྟ་རོགས་གནང་ལབ་ཡིན་ར། ཅོ་ཅོ་དང་ཅོ་ཅོ་གཉིས་ཀ་ལ་ར། ང་ད་མཐོང་གི་རེད་མི་འདུག་འདི་ཚོ། ཨོ་རེད། འདི་ཚོ་ད་ལྟ་ཧོར་ཡོད་མ་རེད་ར། འོ་ཕྱིན་ར། ཨ་ནི་ཅོ་ཅོ་གི་ཚོ་ད་འདོད་སོ་སོ་ལ་ད་ད་ལྟ་འདི་ཚོ་མི་ཚང་མ་སོ་སོ་ནང་ལ་བསྡད་བསྡད་ཡོད་ར། ཨ་ནི་ནང་བསྡད་བྱས་ཨ་ནི་ད་ཚང་མ་ད་ད་ལྟ་འོ་འདི་དུས་ཚོད་ལ་ཅོ་ཅོ་མར་ཕྱི་ལོགས་ཐོན། ཅོ་ཅོ་ཁོ་རང་གཉིས་ཀ་མར་ཕྱི་ལོགས་ཐོན། ཨ་ནི་ཀོ་ཝིཌ་འགོས་ན་ཚ་ག་རེ་ཀོ་ཝིཌ་ལ་འགོས་ཅ་ལག་འདི་ཚོ་ཨ་ནི་ཌི་སི་ཊི་བི་ཡུཊ་བྱེད་དགོས་རེད། ཨ་ནི་ཚང་མ་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་TCV་ཚང་མ་ལ་སྤྲད་པ་དེ་ལ་ཐུགས་རྗེ་གནང་། ད་ད་ལྟ་TCV་ལོ་ཝར་TCV་གི་རྗེས་ལ་ད་ད་ལྟ་ཨ་པར་TCV་ལ་ཕེབས་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཅོ་ཅོ་དང་ཁོ་རང་གཉིས་ཀ་ལ། ཨ་ནི་རྣམ་པ་ཚོ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་ཁོ་རང་ཚོ་ད་ལྟ་མོ་རང་གི་ད་ལྟ་ཅེ་ནལ་གཡུ་སྒྲོན། It's གཡུ་སྒྲོན་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་མུ་མཐུད་ནས་རོ། སཔ་པོར་ཊི་གང་མང་མང་། དྲིལ་བུ་ཏིང་ཏིང་ལས་ཀྱི་ཨ། དྲིལ་བུ་ཏིང་ཏིང་དྲིལ་བུ། ཨ་ནི་ཅོ་ཅོ་ཁོ་རང་གཉིས་ཀ་ད་ཡིན་པ་ར། སབ་སི་ཀ་རའི་བར་ཡིན་པ་ར། ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་ད་འདོད་འདི་ལས་མང་བྱེད་རོགས་གནང་ལབ། ཨ་ནི་ཐུགས་རྗེ་གནང་། ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། བའི།